བོད་རྒྱལ་ལོ། ཨོ་ཀེ། ལྷན་རྒྱས་ཚང་མ་ལ་ཞོགས་པ་ཆ་ནས་ཞོགས་པ་བཀྲ་ཤིས་བདེ་ལེགས། ང་ཚོ་དེ་རིང་ག་པར་སླེབས་ལབ་ན་ཀལ་མེན་ཊོན་ལ་སླེབས་ཡོད། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་ཡིན་ལབ་ན་མ་སུ་རི་ལ་འགྲོ་ཡིན་ཡ། ཞོགས་ཇ་ཟ་ལ་མ་སུ་རི་འགྲོ་ཡིན། འགྲོ་གི་འགྲོ་གི་བྱེད་དགོས། ཚང་མ་Happy Sunday. ཨོ་ཀེ། ཀལ་མེན་ཊོན་ལ་ཡ་བྷི་རེག་ཕ་སི་ཟ་ས་ཡག་ཤོས་དེ་རེད་ཤག་ཡ། The Sa Restaurant Tibetan Food ལབ་ཅིག་ད། དེ་ལ་ཞོགས་ཇ་ཟ་ས་དཔེ་ཡག་པོ་འདུག་ཡ། དེ་མ་སླེབས་ན། ཨ་ནི་ང་ཞོགས་ཇ་ཟ་འགྲོ་ཡིན། སྟོན་དགོས་ཡ། ཞོགས་ཇ་ག་འདྲ་འདུག་ཡ། ཨོ་ཨ་ལུ་ཡ་ཞིམ་པོ་འདུག་ཡ། ཨ་ལུ་བཏང་ག་ཨ་ནི་འདི་ཆང་མ་ཞིམ་པོ་འདུག་ཨ་ནི་པུ་རི་ཡ་ཞིམ་པོ་དཔེ་སོབ་སོབ་འདུག་ཡ། སྒོ་ང་བཙོ་རྒྱུ། བྷི་རེག་ཕ་སི་དཔེ་ཡག་པོ་འདུག་དེ་ལ་ཡ་ཟ་ག་སླེབས་ན། ཀལ་མེན་ཊོན་ལ་སླེབས་ན་བྷི་རེག་ཕ་སི་དེ་ལ་ཡག་པོ་འདུག་ཨོ་ཀེ། ཨ་ནི་མ་སུ་རི་ལ་མཇལ་ཡོང་། ཨི་ཏུ། ཨ་མ་ཡིན་སྙིང་རྒྱུ། ཁ་ལག་ཡ་འདི་ཟ་དེ་ཤི། འདི་རྨོ་མོ་ལགས། ང་ཚོ་ཆུ་བཞི་སྒང་དྲུག་རྨོ་མོ་རེད། འདི་ཆུ་བཞི་སྒང་དྲུག་སྤོ་བོ་ཕ་ཡི་སྟེང་ཆེན་ནས་ཡིན་ལ། སྤེན་པ་ར། སྟེང་ཆེན། སྟེང་ཆེན་ནས་ཡིན་ལ། ཁྱུང་པོ་སྟེང་ཆེན་ནས་རེད། འདི་ལ་ཁེབས་ཏུ་དཔེ་མང་པོ་འདུག་ཡ། དེ་ཁེབས་ཏུ་སྟེར་གོ་སྟེར་གོ། ཁྱེད་ད་ང་ཚོ་ཡ་ག་རི་ནང་ལ་འགྲོ་ན་མ་སུ་རི་ལ་ཡ་འཇམ་ཡོད་ལ་ཟེར། འདི་ཕྱིན་ནས་ནི་སྦག་སྦག་རེན་ཊ་བྱེད་ག་སླེབས་ཡོད། དེ་ལ་སྦག་སྦག་ཡོད་དེ་སི་ཀུ་ཊི་གཡར་ག་ཨ་ནི་ང་ཚོ་བྱས་ཙང་ང་ཚོ་ཡི་འགྲོ་ཡ་རེད། སི་ཀུ་ཊི་གཅིག་སྒང་ལ་ཉི་མ་གང་ཚ་ལ་ཡ་སི་ཀུ་ཊི་གཅིག་གཡར་ན་སྒོར་མོ་600་རེད་ཤག་ཨ་ནི་དེ་ཁོ་རང་ཚོ་དེ་འདི་རེན་ཊ་བྱས་ནས་ཡོད་དེ། Bike scooty rent. ཕོན་ནམ་བར་དེ་ལ་བཞག་ཡོད་ལེ། ཨ་ནི་མ་སུ་རི་ལ་འགྲོ་ཡ་ཡིན་ང་ཚོ་ཡ། ང་ཅིག་སློབ་གྲྭ་རྙིང་པ། མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་འགྲོ་དེ་ཡོད་མ་སུ་རི་ལ་ཡ། ཨ་ནི་སྦག་སྦག་རེན་ཊ་བྱེད་ས་ཡིན། སྦག་སྦག་ལ་ཉི་མ་གཅིག་ལ་སྒོར་མོ་600་རེད་ཤག་ད་དེ་རིང་ཆུ་ཚོད་12་ལ་གཡར་ན་སང་ཉིན་ཆུ་ཚོད་12་ལ་ཕར་སྤྲད་འོ་རེད་ཡ། ཉི་མ་གཅིག་གང་ཚ་སྒོར་མོ་600། ཨ་ནི་མཉམ་དུ་ཨ་དྷར་ཀར་དང་ལའི་སེན་སི་དགོས་འདུག་འོ་དེ་མེད་ན་གཡར་གི་མི་འདུག་ད་ཡང་འོ་དོ་ཡ་ཡ། ཨ་ནི་རོ་རེད་ཤག་ཨ་འགྲོ་དེ་ཡོད་ལ་ལམ་པ་དེ། ག་རི་ཡོད་འཇམ་ཡོད་ལ་ས་འོ་དེ་བྱས་ནས་འགྲོ་མི་ང་ཚོ་ཡིན་སྦག་སྦག་གཡར་ཡིན་པ་འོ་དེ་སྐྱིད་པོ་འདུག་ལྡེ་ར་ལྡུན། ཨོ་ཀེ། ད་ཡ་ག་རི་ནང་འགྲོ་ན་ཡ་འཇམ་ཡོད་ས་རེད་ཡ། དེ་ཕ་ཕ་ག་ར་འཇམ་ཡོད་ས་རེད། ཨོ་ཀེ། ཡ་གཟའ་ཉི་མ་ལ་ཡ་ལྡེ་ར་ལྡུན་ཡ་དེ་ཚང་མ་སྒོ་ཕྱེ་ད་སྒོ། ལྡེ་ར་ལྡུན་གཟའ་ཉི་མ་ལ་སྒོ་ཕྱེ་མི་འདུག་ཡ། འོ་འདི་ཧ་གོ་བྱེད། གཟའ་ཉི་མ་ལ་དུ་ཀན་པུ་ར་བན་འདུག་ཤག་ལྡེ་ར་ལྡུན་ལ་ཡ། དེ་དུ་ཀན་ཚང་མ་སྒོ་བརྒྱབ་ཤག་གཟའ་ཉི་མ་ལ། ཨོ་ཀེ། ཨོ་ཀེ། དེ་ལ་ཡ་རྒྱ་གར་དགོན་པ་ཡ་སིང་ཚོགས་ཀྱི་འདུག་དེ་ལ་ཡ། དེ་དགོན་པ་སིང་ཚོགས་འདུག་ལ་ཡིན། མན་དིར། ཡ་མན་དིར་ཡ་མན་དིར། རྒྱ་གར་དགོན་པ། ཨ་ནི་དེ་ལ་ཡ་བོད་པ་དགོན་པ་འདུག་ས་སྐྱ་ཀོ་ལེཇ་དེ་ལ་འདུག་ས་སྐྱ་ཀོ་ལེཇ། ས་སྐྱ་ཀོ་ལེཇ་ཧ་གོ་ས། དེ་ལ་ས་སྐྱ་ཀོ་ལེཇ། ཨོ་ཀེ། ད་ང་ཚོ་མ་སུ་རི་ཡར་འགྲོ་དུས་ཡ། མ་སུ་རི་ལ་ག་རེ་ཡོད་རག་གི། རི་ཨེ་མང་པོ་ཚར་དགོས་རེད་ཡ། མོལ་ཨེ་མང་པོ་ཡོད་རེད། ཨོ་ནི་གུའི་གུར་ཆོག་རེད་ཡ། ཡིན་ན་ཡང་ས་ཆ་སྐྱིད་པོ་ཡོད་རེད་ལ། གནམ་གཤིས་ཏག་ཏག་ཡོད་རེད་ལ། མ་གཏོགས་ལྡེ་ར་ལྡུན་ལ་ཚ་བ་རེད་ཡ། གྲང་ཏིང་ཏིང་འདུག་ཡ། ཨོ་ཀེ། ཡར་སླེབས་ར་སྟོན་གོ། ད་འདི་རེད་ལ་མ་སུ་རི། ཡང་མཐོང་གི་དང་མ་སུ་རི། མ་སུ་རི་རེད་ལ། ད་ང་ཚོ་འགྲོ་དུས་ཡོད་མ་སུ་རི། Welcome to Mussoorie. ཨོ་ཀེ། མ་སུ་རི་ལ་ཡོད་ཁྱད་ཆོས་ག་རེ་ཡོད་རེད་ལབ་ག་ཤིང་སྡོང་འདི་ཚོ་ཚང་མ་ཡོད་འདིར་ག་རེ་ཤུག་པ་ཤུག་པ། ང་ཚོ་བསང་ཡོད་བསང་ཤིང་། འདི་ཚོ་ཚང་མ་ཤུག་པ་རེད་ཤུག་པ། བསང་བཏང་ན་འདི་ག་ནས་བསྐོར་ནས་བསང་བཏང་ན་ཨེ་ལེ་ལེ་ཡོད་རེད་ཡ། ཤིང་སྡོང་ང་ཚ་ཤུག་པ། ཨ་མ་ཤུག་པ་དྲི་མ་ག་ཡིན། ཁྱེད་ད་ང་ཚོ་སླེབས་ཕའི་ནལ་ལི་ཡ། མོ་ཊ་རེ་བ་སླེབས་ན་ད་པུ་ར་ འཇམ་དུ་ཞུ་ཡ་དེ་ལ། ཨ་ནི་ལོ་10་རྗེས་ལ་ལོ་10་12་རྗེས་ལ་སླེབས་ར་བས་བེད་འགྱུར་བ་དེ་ཞུ་ཡ། ཀེན་ཊིན་གཅིག་པོ་འདི་ཤི། ཨ་ནི་དེ་སློབ་གྲྭ། མ་སུ་རི་བོད་ཁྱིམ་སློབ་གྲྭ། ཨོ་འདི་རེད་ལ་ཡིན་ད། ང་ཚོ་ཡང་ཉི་མ་ཆུང་ཆུང་སྐབས་ལ་འདི་ལ་མང་པོ་འཁྲབ་ཚར་རེད་ལ་ཡིན་ད། ཨ་ནི་སྟོན་དགོས་ཡ་ཡིན། ད་སློབ་གྲྭ་ཡར་རྒྱས་འགྲོ་ས་ཞིག་ལ་ཡང་ཉི་མ་འགྲོ་མི་འདུག་ཡ། འགྲོ་ཤེས་མི་འདུག་ལ་ཡ་ཆ། ཨོ་ཁེ་དེ་མ་སུ་རི། མེབ། ཁྱེད་ཆེན་པོ་ལེགས་ལ་ཞིག་ར་ཝེལ་ཀམ། འདི་བུ་ཅིག་དང་ངའི་ཀི་ལཱས་མེཊ་རེད་ལ་ཡིན། ཨོ་ཁེ་དེ་དང་སློབ་གྲྭ་ཆེ། མེན་གེཊ། བཱས་ཀེཊ་གྲའུནཌ། ད་འདི་རེད་ལ་སློབ་གྲྭ་ཡོད་ན་མེད་ན། མ་སུ་རི། མ་སུ་རི་ལ་ཡོད་རེད་ངས་མ་ཡང་བོད་ལས་ཀྱི་ལས་དེ་ལ། Welcome to Mussoorie School. Okay, དེ་ད་ཧོམས། ང་ཚོ་སྟེར་བ་ལ་དེ་ལ་མང་པོ་ལངས་ཚར་ཡོད། ཕྲུ་གུ་ཚོ་བཱས་ཀེཊ་རྩེད་དེ་ཤེས་ཡ། ཨོ་ཁེ་ད་ཡ་སློབ་གྲྭ་ཆེ་ཆུང་ཆུང་སྐབས་མེ་མོ་རི་དྲན་སོང་ཡ། ཕར་ལ་དེ་གོང་ས་མཆོག་སྐུ་པར། ཨ་ནི། དེ་ནི་ཐོག་ར་ཁྱེའུ་དེ་ཡ་ལོ་མང་པོ་རྗེས་སླེབས་པ། ལོ་10 12་13་རྗེས་སླེབས་རེད་ཡ། འདི་ལ་བཱས་ཀེཊ་གོ་ལ་ཤེས་པ་ཞིག་དེ་གཅིག་གཉིས་གསུམ། ག་ཚོད་གོ་ཡོད་ན། ལྔ་དྲུག་བཱས་ཀེཊ་པོ་སི་ཊི། ང་ཚོའི་སྐབས་ལ་དེ་ཚོ་ཡོད་མ་རེད། གཉིས་འདི་གཉིས་གཅིག་པོ་རེད། ཡང་གསར་པ་བཟོ་ད་རྗེས་ལ། ཁྱེད་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཨ་མ་ལགས་ཐུག་ས་ནི་སྐྱོ་བྱུང་སོང་། དེ་ཟོ་གཅིག་སྒོ་ང་འགྲོ་དང་ཇུས་འགྲོ་འོ་མ་འགྲོ་ཉིན་སྤྲད་པ། སྐྱེའུ་དང་ཡང་དེ་བྱས་ནས་ཡར་སྤྲད། སྐྱེ་བ་འགྲོ་ཡིན་ནས་སྤྲད་ཡིན་ནོ་ལ་ནག་ལོར་སྐྱེ་བ་འགྲོ་ཡིན། ཐུག་ནས་སྐྱོ་བྱུང་སོང་། ནས་སློབ་གྲྭ། ཧང་སང་ཡར་རྒྱས་ཆགས་ཤག་ཡར་རྒྱས། ང་ཚོ་སྐབས་ལ་འདི་ཡོད་མ་རེད། ཡར་རྒྱས་ཡག་པོ་འགྲོ་ཤག་ང་ཚོ་ཕར་འགྲོ་ཡ་ཡིན་ད་ལ་གི་རེད་ལ། རི་སྙིང་རྗེ་ཅིག་དང་འདི་ལ་འགྲོ་ཡ་ཡིན་ནི། དེ། ཨོ་ཁེ་ཕར་སླེབས་གོ་ལོ། ཨོ་ཁེ་ཡ་ད་ང་ཚོ་ཡ་ཀེན་ཊིན་ལ་སླེབས་བསྡད་ཡོད་ལ་ཡིན། ཨ་ནི་དེ། ཉི་མ་ང་ཚོ་འདི་ཟ་ཡོད་ཡ། གྲོགས་པོ་ཚོ་མཉམ་དུ་ཡ། ཨ་ནི་ཁ་ལག་ཡག་པོ་ཡོད་རེད། ཐུག་པ་ཅིག་དང་ཡ་ཞབས་ཁྲ་ཅིག་ལ་ཡིན། ཡ་ཡ། ཀེན་ཊིན་ལ་ཁ་ལག་ཡག་པོ་ཡོད་རེད། ཨོ་ཁེ་ད་ང་ཚོ་དེ། ཐུག་པ། ཨ་ནི་སློབ་གྲྭ་ཁག་ལ་མང་པོ་འཐུང་རྒྱུ་ཡོད་རེད་ལ་འདི་ཡ། ཨོ་ཁེ་ཡ་ཡ། སློབ་གྲྭ་ཀེན་ཊིན་གྱི་ཐུག་པ་ཡ། ལོ་10་རྗེས་ལ་འཐུང་ཡ་རག་ས་ན་ཡ་ཚ། ག་འདྲ་འདུག་ཁ་ལག་བྲོ་བ་ག་འདྲ་འདུག་ཡག་པོ་འདུག་ཨོ་ག་རེ་ཞིམ་པོ་འདུག་ཞག་རྩི་ཞེ་དྲག་མི་འདུག་ཞག་རྩི་མི་འདུག་ཐུག་པ་ནང་ལ། ང་འོ་ནང་ལ་ཞག་རྩི་མི་འདུག་ཞག་རྩི་མང་པོ་ཡོད་མ་རེད་ཡ། ཞག་རྩི་ཡོད་ཉུང་ཉུང་ཡོད་རེད། ཤ་བ་ལེ་ཡ་ཁོ་ནོར་ཞིག་ཡ་ཤ་བྲ་ལེན་ད་ཤ་བ་ལེ་ཁྱེར་ལེ་སི་ཡ། ཤ་ཞིག་ལེན་པ་ཡ། ཨོ་ཁེ། ཨོ་ཁེ་ཡ་ཁ་ལག་ཡ་ཞིམ་པོ་བྱུང་སི་ཡ། ཤ་བྲ། ཤ་བྲ་གྷི་རེ་ཌྲེ་སོ་ལེན་ད་གྷི་རེ་བི་རོ་ཊི་སི་ཡ། འདི་ག་ལ་ཤ་བ་ལེ་བི་ཐེམ་པ་ཊི་སི་ཡ། ཡ་ཡ། ས། ཕྱི་རོ་ནང་། ཤ་བ་ལེ་ཕྱི་རོ་ནང་། ཁྱེད་ད་ཕ་ལ་ཡ་མི་ལ་རས་པ་བཞུགས་བསྡད་ཡོད་རེད། ཨ་ནི་འདི་ནི་ཡ་འགོ་བཙུགས་རེད་ལ། བཤད་སྒྲུབ་ཆོས་འཕེལ་གླིང་དགོན་པ་རེད། འདི་ལ་དགོན་པ་ཡོད་རེད་ཡ། བཤད་སྒྲུབ་ཆོས་འཕེལ་གླིང་དགོན་པ། ད་དགོན་པ་དེ་ག་དུས་བཞེངས་ཡིན་མེད་དེ་ལ་འདུག་ཡ། ཚེས་གྲངས་དང་ཟླ་ཚེས་དང་ཚང་མ་ཡ། 1978 སྤྱི་ཟླ་9་པའི་ཏ་རིག་28་ལ། ཉིན་མ་སུ་རི་བོད་མི་སྤྱི་ནས་སྟེང་ཁང་གསར་བཞེངས་གནང་། མ་སུ་རི་ཚང་མ་གི་ཡ་འདི་བཟོ་དང་དགོན་པ་འདི་ཡ། ཨོ་ཁེ་སྟེང་གོ་དེ་ལ། པ་ཞིག་བཞུགས་བསྡད་ཤག་ཨ་ཁུ་བཞུགས་བསྡད་ཤག་ཨ་འདི་ལ་འདི་རེད་ཤག་ག་རེ། གནས་ཆུང་ཅིག་ཡིན་ས་རེད་ཡ་འདི། ཨ་ནི་ཡ། ཨོ་ཁེ་ད་འདི་མ་ཎི་ཞིག་སྐོར་ར། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། འདི། ཡུ་ནིག་ཡོད་ར། ཡུ་ནིག་ཡུ་ནིག་ར་ང་ཚོ། བོད་ཀྱི་རིག་གཞུང་འདི་ཡུ་ནིག་ཡོད་ར། ཁོ་རང་ཚོ་མ་འདྲ་བ་ཅིག་མཐོང་གོ་ར། བོད་པ་གི་ཆོས་དང་རིག་གཞུང་རྦད་དེ་ཡུ་ནིག་ཨོ་ཁེ་དེ་ལ་མཆོད་རྟེན་འདུག་ར། དེ་ལ་མཆོད་རྟེན་ཅིག་འདུག་ཨོ་ཁེ་དེ་དགོན་པ་དེ་མ་སུ་རི་ཁོ་རང་གཞིས་ཆགས་འདྲ་བོ་ལབ་ར་ད་ཡུལ་མི་གི་ འདི་བཟོ་བྱེད་ཀྱི་རེད་ཟེར་ཏེ་རྗེས་ལ་ས་འོང་དེ། འོ་འདི་རེད། འདི་གང་འདི་དོ། ལྷ་རྒྱལ་རི་གང་འདི་རེད་ཡ། འདི་ཡང་འགྲོ་ཡ། ཨ་ནི་དགོན་པ་ནང་ལོགས་མཇལ་འགྲོ་ཡིན་པས། དགོན་པ་འདི་རེད། ཨོ་ཁེ། ད་འདི་གཉིས་བར་ལ་ཡ་བིའུ་དཔེ་སྙིང་རྗེ་མཐོང་གི་རེད། རེད་ད་བིའུ་དེ། རྒྱ་ཊུ་རི་སི་ཊི་དཔེ་མང་པོ་སླེབས་ཤག་ཨ་ནི་མ་སུ་རི་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། ད་ལྟ་དུས་ཚོད་ལ། འདི་སའིཌ་ནས་ཡ་བིའུ་དཔེ་ཡག་པོ་དེ་འདུག་འདི། ཁེ་ད་ང་ཚོ་དགོན་པ་ནང་ལ་མཇལ་འགྲོ་གི་རེད། ཨ་ནི་ལྷམ་གོག་འདི་ལ་དཔེ་ཡོད་འདུག་ལྷམ་གོག་འདི་ལ་དཔེ་ར། དགོན་པ་ནང་ལ་མཇལ་འགྲོ་གི་རེད། ཨོ། ང་ཚོ་ཡོད་ན་མེད་ན། སྤྱི་ནོར་༸གོང་ས་༸སྐྱབས་མགོན། མི་འདུག་ཅེས་བཤད་ར། ད་ཡོད་ན་མེད་ན་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། འདི་ལ་དགོན་པ་འདི་ནང་ལ་སྐུ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ། ཨ་ནི་འདི་སྤྱན་རས་གཟིགས་སྐུ། ཨ་ནི་ཕྱག་ལ་རྡོ་རྗེ་ཡིན་ས་རེད། ཧ་གོ་མ་སོང་མ། ཨ་ནི་འདི་ལ་སྟོན་པ་ཤཱཀྱ་ཐུབ་པ། ཨ་ནི་ཟུར་ལ་མོའུ་འགལ་དང་ཤཱ་རིའི་བུ། འདི་ལ་འདི་འདུག་ག་རེ། སྒྲོལ་མ་21་གི་སྐུ། སྒྲོལ་མ་21་སྐུ། ཨོ་ཁེ། ད་ང་ཚོ་ལྷ་རྒྱལ་རི་ལ་ཡ་འཛེགས་འདུག་ཡ། དཀའ་ལས་ཁག་པོ་ཡ་ད་འདི་ལ། ཨ་ནི་གང་ལས་ལ་སྐྱོ་པོ་ཡོད་རེད། ལམ་ཁ་ཡིན་རེད་རོ་ཡོད་རེད་ཡ། རྒན་གོག་འགྲོ་ཡིན་ན་དེ་ལག་པ་ཟིན་མེད། ཆ་གཏོང་གི་ཤག་ད་འདི་རེད་ལ་ཡ། ལྷ་རྒྱལ་རི་ལ་ཡ། འདི་དེ་ལ་ཡ་ཊུ་རི་སི་ཊི་དཔེ་མང་པོ་སླེབས་རེད་ཡ། འདི་འོར་ད་ང་ཚོ་བོད་པ་ཚོས་ཆོས་དང་རིག་གཞུང་པུ་ར་ཨེག་སི་པི་ལོར་བྱེད་རོགས་ཁོང་ཚོ་ཡ་རྗེས་མ། འདི་ཡོད་རེད། འདི་ཡོད་རེད་ཡོད་རེད། ཨོ་དེ་མ་ད་མང་པོ་སླེབས་ན་ཡག་པོ་ཡོད་ར། ཨོ་ཁེ། ད་ང་ཚོ་གཉིས་ཡ་དེ་ལ་ཇ་ཅིག་བཏུང་ཡིན་པ། ཨ་ནི་དེ་ལ་པ་རོན་ཊ་ཝིད་ཨ་ཅར་འདུག་ཨ་ནི་གི་རིན་མང་པོ་འདུག་ཡ། དེ་འོག་ལ་ལོ་ཡ་ག་ཚོད་དགོས་འདུག་ཅའི་འདུག་མེ་གི་འདུག་ཀོ་ཧྥི་འདུག་འདི་ལ་ཇ་འཐུང་ལྷོད་ལྷོད་དེ་ནི་སྐྱིད་པོ་ཡོད་ས་རེད་ཡ། དེ་ང་ཚོ་ཆེ་མེ་ཌམ། कैसा है दीदी जी? ठीक है जी। चाय का कितना है? चाय कप का? 20 रुपीज़। 20 रुपीज़। और कॉफ़ी का? कॉफ़ी 40 रुपीज़। अच्छा, अच्छा, अच्छा। འདི་འདི་མེ་ཌམ་འདི་འདི་ཡ། སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ཨ་ནི་དེ་ལ་ཇ་འཐུང་མང་ཙམ་ཡོང་རོགས་བྱེད། དེ་ལ་སླེབས་ན་ཡ། ནི་སྐད་ཆ་བཤད་སྟངས་ཡག་པོ་འདུག་ཡ། ནི་ང་ལ་ཉམ་ཆུང་རེད་ད། དེ་ཅ་ལག་ཉུང་ཉུང་བཙོང་གི་དེ་འདུག་ཡ། དེ་ཚོ་ལ་ག་དུས་ན་སབ་པོར་ཊི་སྤྲད་ན་ཡག་པོ་ཡོད་རེད་ར། ཁྱེད་ད་ང་ཚོ་ཇ་འཐུང་ཚར་ཡིན་ནི་ཡར་འགྲོ་ཡིན་པ་ལྷ་རྒྱལ་རི་ལ། ནི་चाय बहुत अच्छा है aunty. Thank you दीदी जी। नमस्ते। नमस्ते। आंटी नहीं, अभी दीदी है, दीदी। दीदी जी, चाय बहुत अच्छा है। འདི་ཚང་མ་བཙོང་ཡ་འདུག་མེ་གི་བི་བཙོང་ཡ་འདུག་དེ་ལ་སླེབས་ན་སྐྱིད་པོ་འདུག་དེ་ཅིབ་སི་འདྲ་བོ་དང་ཚང་མ་འདུག་हाँ जी। ནི་དེ་ལ་ཡོང་ན་སྐྱིད་པོ་ཞིག་བསྡད་ན་ཡག་པོ་འདུག་ཁེ་ད་ང་ཚོ་ཡར་འཛེགས་འདུག་ཡ། དེ་གཉིས་ཡར་ལ་འཛེགས་ཡ། ཇོར་ནི་དེ་སྟོན་དགོས་ར། འགྲོ་རྒྱུ་ཇོར་ནི་དེ་སྟོན་དགོས་ར། ཨོ་ཁེ། ད་འགྲོ་དེ་ཡོད་དེ། ལགས་སོ། དཔེ་སྐྱིད་པོ་འདུག་ཡ། རླུང་གྲང་མོ་གྲང་མོ། རླུང་གྲང་མོ་གྲང་མོ་རྒྱག་འདུག་རྩྭ་དེ་ཚོ་འགྲོ་དང་། དེ་རྩྭ་དེ་ཚོ་འགྲོ་བས་དང་། ད་མི་རྒད་པོ་ཆགས་ར་ཡིན་དབུགས་བསགས་དེ་ཚོ་ལ་ནི། རྩྭ་དེ་ཚོ་དཔེ་རྒད་པོ་ཆགས་ཚར་ཞིག་ཡ། རྩེད་མོ་རྩེ་འདྲ་དེ་མ་བིའུ་དེ། མ་སུ་རི་དཔེ་སྐྱིད་པོ་ཡོད་ད། ང་ཚོ་སྔོན་མ་སློབ་གྲྭ་ཡིན་དུས་ཆ་མེད་འགྲོ་དུས་ཚོད་ཡོད་མ་ར། རྩྭ་སྐམ་ར་ཚང་མ། རྩྭ་སྐམ་ར་སྙིང་རྗེ། པེ་ཤ་ཡོད་མ་ར། ལོ་གཅིག་ལ་སྒོར་མོ་500 600་བཞག་ཡི་རེད། 1000་ཙམ། ཨོ་ད་སླེབས་རུ་འདུག་ཡ། ཡ་འགྲོ་འདུག་ཡ། ཡ་ཊུ་རི་སི་ཊི་མང་པོ་ཕེབས་འདུག Okay, excuse me. ད་འགྲོ་འདུག་ཡ། འདི་ལ་འདུ་ཁང་ཆུང་ཆུང་ཅིག་འདུག་दिन में हम लोग का दिन 12 बजे शुरू होता है। སྐྱིད་པོ་ཡོད་དོ། སྐྱིད་པོ་འདུག་ཡ། འདི་རླུང་རྟ་དང་ཨེ་སྙིང་རྗེ། རླུང་རྟ་འདི། འདི་ལ་མེ་སོ་རྒྱག་ས། ཡག་པོ་འདུག་མེ་སོ་རྒྱག་ས། དེ་བིའུ་དེ་ཡང་དངོས་གནས་སྐྱིད་པོ་འདུག་དེ་ད་ལ་དར་ལྕོག་དེ་དང་ཅིག་ཡོད་ར་ད། བོད་ལ་སླེབས་ཀྱི་འགྲོ་ཚོར་གྱི་འདུག་ཡང་། ཨེ་སྐྱིད་པོ། ཨ་འགྲོ་དེ་ཡང་། ང་ཚོ་གང་སླེབས་རུ་དེ་ཡང་། ཨེ་དར་ལྕོག་དེ་ད་བོད། བོད་ལ་ཡ་ལ་ཡིན་ཏེ། བོད་རྒྱལ་ལོ། ཨོ་ཁེ། ད་ང་ཚོ་སླེབས་སོང་ཡ། འདི་གང་ལ་ཡ། འདི་ལ་རྒྱ་རིགས་ཀྱི་གང་འདི་རེད། མི་མང་པོ་སླེབས་ཤག་ད། མང་ཆེ་ས་ཡ་རྒྱ་གར་ཊུ་རི་སི་ཊི་རེད་ཤག་ང་ཚོ་དེ་སངས་རྒྱས་སྐུ། ལོར་ཌི་བུདྡྷ། འདི་རེད་ལ་ཡ། ལོར་ཌི་བུདྡྷ། ཨོ་ཁེ། འདི་འོག་ལ་ཡ་བ་མ། སློབ་གྲྭ་བུ་འདི་ཚོ་མ་པིག་ནིག་འགྲོ་བཏང་གི་རེད་ཡ། འདི་འོག་དེ་ལ། དེ་ས་པེ་སྐྱིད་པོ་ཡོད་རེད་ཡ། ད་འཛིན་གྲྭ་12་འགྲོ་ཐོན་ར་ནི་པར་ཊི་འགྲོ་བཏང་དེ་ལ་རེད་ཡ། འདི་འགྲོ་རེད་ད་བིའུ་དེ་ཡ། ཨ་ནི་མ་སུ་རི་འགྲོ་མཁན་ཡོད་ན་ཚང་མ་ཧ་གོ་རེད་ཡ། ད་འདི་ཚོ། ཁེ་ད་སྟོན་ཡོད་ར་དེ་ཉི་མ། སློབ་གྲྭ་ནང་ལ་ད་འཛིན་གྲྭ་12་ཐོན་ནས་ནི་པར་ཊི་འགྲོ་བཏང་འདི་བཏང་མཁན་ཡོད་ཀྱི་རེད་ཡ་ཁྱོད་ཚོ་ཡ། ཨ་ནི་འདི་བྲག་ཅིག་འདུག་འདི་ཡིན་པ་ལ་ཡ་ཟ་པོ་ཡོད་རེད། མ་ཟ་ཡ་ཅང་ཟ་ཡོད་རེད། འདི་གང་ལ་སྐྱིད་པོ་ཡོད་རེད། ནས། ཆེན་པོ་དཔེ་ཡོད་རེད་ཡ། इधर को, इधर को। འདི་ན། ཊུ་རི་སི་ཊི་མང་པོ་སླེབས་ཤག་རྒྱ་ཡ། མང་ཆེ་རྒྱ་གར་རེད་ཤག་ནས། ད་དེ་རི་དེ་གི་འགྲེལ་བཤད་འགྲོ་རྒྱ་ན་ད་དེ་རེད་ཡ། རི་བོ་ཏཱ་ལ་ལབ་ཡ་ཤག་རི་བོ་ཏཱ་ལ་ནི་སྤྱི་ལོ་2000། སྤྱི་ལོ་2000་མ་སྤྱི་ལོ་1959་ལོ་རང་རེད། བཙན་བྱོལ་དུ་འབྱོར། ཨོ་ཁེ། ཡ་ཡ། མི་མང་ཁྱེད་རང་ཚོ་ཀློག་རོགས་གནང་དེ་ཡ། ཧིན་དི་ཀློག་ཤེས་ན་ཧིན་དི་ཀློག་རེད། ཧིན་དི་ཀློག་ཤེས་ན་ཧིན་དི། ཨིན་ཇི་ཨ་ནི་ཀློག་ཨིན་ཇི་ཡག་པོ་ཡིན་ན། ཨིན་ཇི་དེ་ག་ལེ་ག་ལེ་ཙམ་ཤེས་ད་ཡ། ཁ་རང་ཚོ་ཀློག་ཤེས་ཀྱི། ག་ལེ་ག་ལེ་མ་བལྟས་ར་ཀློག་རེད། དེ་ཚང་མ་མཐོང་གི་ད། ད་ག་ལེ་ག་ལེ་མ་གི་ད། མི་མང་རྣམ་པ་ཚོ་ཁ་རང་ཚོ་མཐོང་གི། ཨོ་ཁེ། ད་དེ་འདྲ་རེད་ཡ། ཁྱེད་རྣམ་པ་འོ་ལ་ཟེར་རོགས་བྱེད། ད་ང་ཚོ་དེ་གང་ལྟ་ཚར་ཡིན་པ་ད་མར་འགྲོ་འགྲོ་གི་ཡ། ཨ་ནི་མ་སུ་རི་སྟོན་འགྲོ་སྟོན་ན་སྟོན་དགོས་ཡ། ཨ་ནི་སྟོན་འདོད་ན་སྟོན་དགོས། ཨོ་ཁེ། ད་ང་ཚོ་མ་སུ་རི་ནས་མར་འགྲོ་འགྲོ་ཡ། ཨ་ནི་བི་ལོག་དེ་དེ་ལ་མཚམས་བཞག་ཡ་ར། ཨ་ནི་ག་རེ་ཡེ་འཇམ་ཡོད་རེད་དེ་ལ་ཡ། ཡེ་འཇམ་ཡོད་རེད། ཨ་རོ་པ་ལོ་འཛུལ་དགོས་རེད་ཡ། ཨ་ནི་བི་ལོག་དེ་རང་མཚམས་བཞག་ཡ། ཨ་ནི་ལའིཀ་དང་ཤེར་ཀོ་མེན་སབ་སི་ཀ་རའིབ་མང་བྱེད་རོགས་བྱེད། Thank you. Next video ལ་མཇལ་ཡོང་།